རང་བྱུང་དཔལ་འབྱོར་ཞབས་ཞུ་ཁང་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཨ་ནི་ནང་སྲིད་དང་དེ་འདྲའི་ཁོངས་ནས་ཡང་ཅིག་ཕན་ཐོགས་ཀྱི་ལས་གཞི་དེ་ད་ལྟ་ཡིན་ན་འགྲོ་བཞིན་པ་རེད། ད་ལྟ་རྦད་དེ་མཚམས་བཞག་ཡོད་མ་རེད། ཨ་ནི་དེའི་ནང་ལོགས་ལ་ཡིན་ན་མི་འབོར་དེ་མི་གྲངས་4000་འདྲ་བོ་ཞིག་ཆགས་ཀྱི་འདུག་རེད་བ། ཨ་ནི་དེའི་ནང་ལོགས་ལ་ཨ་ནི་ཅིག་ག་རེ། སྐོར་རྒྱག་མ་དངུལ་ཟེར་ཡ་དང་ཡང་ན་གཞོན་རོགས་སྐྱོར་གྱི་སྐྱེད་ཆུང་བུ་ལོན་ཟེར་ཡ་འདྲ་བོ་དང་ད་སོ་ནམ་བུ་ལོན་དེ་འདྲའི་མང་པོ་ཞིག་ཡོད་རེད་བ། དེ་ཚོའི་ཆེད་དུ་ཧིན་སྒོར་ས་ཡ་ག་རེ། 328 དང་ཚེག་དེ་ཅིག་བཞག་ཤག་རེད་བ། ཨ་ནི། དེ་དང་འབྲེལ་ནས་དྲི་བ་དེ་ག་རེ་ཞུས་ན་ད་ལྟ་དེ། ད་ཅིག་སུད་ཚོང་བ་རྣམས་ལ་སྤྱིར་བཏང་གི་ཕན་ཐོགས་ཡོད་རེད། ཡིན་ན་ཡང་ད། ཚོང་པ། མཉམ་ལས་ཁག་རེད་ཚགས་པ་ཁག་རེད་དེ་ཚོ་ཡིན་ན་ཡང་ཅིག་ཁོ་རང་གི་བོད་མིའི་སྒྲིག་འཛུགས་ཀྱི་ནང་ནས་པེ་ཤ་དེ་གཡར་གི་ཡོད་པ་ནང་བཞིན་གྱི་ཚུར་ལ་ཅིག་དངུལ་འབབ་ཅིག་སྤྲད་དགོས་རེད་བ། དཔེར་ན་མཉམ་ལས་འདྲ་བོ་ཡིན་ན་ཅིག་གཙང་ཁེ་ཟེར་ཡ་འདྲ་བོ་དང་ཨ་ནི་ང་ཚོ་ནམ་རྒྱུན་མི་སྒེར་བ་ཡིན་ན་ཅིག་ཕོགས་ཐོབ་ཀྱི་4%ཟེར་ཡ་ཨ་ནི་དེ་འདྲ་ཞིག་སྤྲད་དགོས་འདུག་དེ་ཚོ་ཅིག་ད་ལྟ་ལག་བསྟར་ཏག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 ་ཞིག་འགྲོ་གི་ཡོད་རེད་པས། ཨ་ནི་ཅིག་འདི་ལོག་ཏག་ཏག་ཡིན། ལགས་རེད། ལགས། ད་ལྟ་དེ་རེད། ད་ལྟ་ང་ཚོ་གཞུང་གི་ཡང་མ་གཅིག་བདེ་དོན་འདི་ཚོ་ཐོག་ཅིག་གནང་ཡོད་རེད། ཡང་རྒྱ་ཆེ་མང་ཚོགས་ངོས་ནས་ཡིན་ན་ཡང་ཕོགས་ཐོབ་ཀྱི་བརྒྱ་ཆ་ཕུལ་ཡོད་རེད། གཙང་ཁེ་བརྒྱ་ཆ་ཕུལ་ཡོད་རེད། ཚོགས་སྡེ་ཁག་འདི་འདྲ་གི་ཐོག་ནས་གཙང་ཁེ་བརྒྱ་ཆ་ཕོན་ཆེན་པོ་ཕུལ་མཁན་ཡོད་རེད། ད་སྔོན་མ་དུ་བ་སྨན་རྩིས་ཁང་ཡིན་ན་ཕོན་ཆེན་པོ་འདི་འདྲ་གནང་ཡོད་རེད། དེ་ནས་རེད་ཟེར་བའི་རེད། ད་གང་ལྟར་ང་ཚོ་ཚོགས་སྡེ་ཁག་འདི་འདྲ་མང་པོ་ཅིག་གནང་ཡོད་རེད། ད་ཡིན་ན་ཡང་ཁ་ཤས་ཀྱིས་ཡང་དེ་སྐད་གཙང་དུ་བ་གནང་ཐུབ་ལ་མ་ཐུབ་ཅིག་དངུལ་འབོར་དེ་ཕོན་ཆེན་པོ་བྱས་ཨ་ནི་མ་གི་ཚོགས་པ་ཁོ་རང་ལ་འགྲོ་སོང་ཆེན་པོ་བྱས་འདི་འདྲ་བྱས་ཏེ་ཡང་འདི་ནས་བར་དུ་གནང་ཐུབ་ལ་མ་ཐུབ་ཀྱི་ཆག་ཡང་གནང་རོགས་ཅིག་ཟེར་མཁན་འདི་ཅིག་ང་ཁེ་རག་མ་སོང་བྱུང་མ་ཐུབ་བྱུང་མ་སོང་ཟེར་ཡ་འདྲ་བོ་དང་ཡང་ཚོགས་སྡེ་ཁག་ཁ་ཤས་ཀྱིས་ས་ཆ་འདི་འདྲ་བཙོང་བྱས་ནས་ཨ་ནི་རྩིས་ཞིབ་ཀྱི་འདི་ནི་འདི་རྩིས་ཞིབ་བྱེད་དུས་ཙམ་པ་ཁྱོད་རང་ཚོ་ས་ཆ་རུ་གོང་ཡག་པོ་རག་ཤག་འདི་གི་གཙང་ཁེ་བརྒྱ་ཆ་གཞུང་སྤྲད་དགོས་ཟེར་རྩིས་ཞིབ་ནང་གནས་ཐོ་ཐོན། འདི་འདྲ་བྱེད་དུས་ཡང་མང་ཚོགས་དང་ཚོགས་པ་ཁག་གི་འགན་འཁུར་མཁན་འདི་ཚོ་གིས་ང་ཚོ་ས་ཆ་རྦད་དེ་ག་ཛ་དྲག་འདི་འདྲ་ཅིག་ཐོག་བཙོང་བཞག་རེད་མ་གཏོགས་དངོས་གནས་ཚོང་རྒྱག་འདི་འདྲ་བཙོང་ཡོད་མ་རེད། འདི་བྱེད་དུས་ང་ཚོ་དཔེ་གྱོང་རག་འདུག་འདི་སྤྲད་ཐུབ་ས་མ་རེད་ཟེར་མཁན་འདི་འདྲ་ཡོད་རེད། ད་ཡིན་ན་ཡང་ད་ལྟའི་ཆ་ལ་སྤྱིར་བཏང་ད་སྤྲད་མཁན་རིགས་གཅིག་གི་ཕོགས་ཐོབ་བརྒྱ་ཆ་འདི་ཚོ་མང་ཆེ་བ་ཅིག་ཁོ་དཔྱ་ཁྲལ་གྱི་ལག་དེབ་ཀྱི་ཐོག་ནས་བསྡུ་བསྡད་པ་འདི་འདྲ་ཅིག་རེད། ད་གཙང་ཁེ་ད་ལྟ་ཚོགས་སྡེ་ཁག་འདི་འདྲ་གི་ཐོག་ནས་ཡིན་ན་ཡང་སྤྲད་མཁན་རིགས་གཅིག་གིས་མུ་མཐུད་སྤྲད་བསྡད་པ་རེད། ཡིན་ན་ད་དཀའ་ངལ་ཡོད་པ་ཁ་ཤས་ཁ་ཤས་ད་དུང་ཡོད་རེད་ཟེར་དེ་ཞུ་ཡ་ཡིན་ནོ། ལགས་ལགས། ཨ་ནི་དྲི་བ་གཞན་པ་ཅིག་ལགས། དེ་ཐོག་ཅིག་ཞུ་ཆོག་ལགས། ཨ་ནི་ ད་ག་རང་ནི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་གོ། ད་གཙང་ཁེ་བརྒྱ་ཆ་དེ་རེད། ང་རང་ཚོའི་གི་བོད་མི་སྒྲིག་འཛུགས་ཀྱི་ཡོང་འབབ་གལ་ཆེ་ཤོས་ནང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་ནང་ལོགས་མིག་ལྟ་ན་སྔོན་མ་ལོ་གི་མང་གཙོ་རྩིས་ཁྲ་ཚོགས་ཆུང་གིས་ང་རང་ཚོ་ལས་བསྡོམས་ཅིག་བཏོན་ཡོད་རེད། འདི་ནང་ལོགས་ལ་རྣམ་པ་ཚོ་ཐུགས་སྣང་བྱུང་མིན་ན་ད་ལྟ་སློབ་དཔོན་རྒྱལ་མཚན་ལགས་བཀའ་མོལ་བྱུང་སོང་། ང་རང་ཚོ་གཙང་ཁེ་བརྒྱ་ཆ་བོད་མི་སྒྲིག་འཛུགས་ལ་མ་ཕུལ་ནས་བརྒྱ་ཆ་མཐོ་ཤོས་ད་ང་རང་ཚོ་ད་འདི་སྡུག་ག་ཐོག་ལ་ངོས་འཛིན་བྱས་ན་འགྲིག་གི་འདུག་ཊོབ་5་དུ་ངོས་འཛིན་ཞུས་པ་ཡིན་ན། ས་ཡ་ཁ་ཤས་ཀྱིས་ང་རང་ཚོ་བོད་མི་སྒྲིག་འཛུགས་ལ་མ་གནང་པའི་གནས་སྟངས་དང་ཆགས་བསྡད་ཀྱི་འདུག་འདི་ནང་ལ་སྨན་རྩིས་ཁང་ཤུགས་ཆེ་ཤོས་ཤིག་རེད་ཤག་དེ་ནས་TCV་ཆགས་བསྡད་ཀྱི་འདུག་དེ་ནས་རིམ་པས་བྱས་བྱས་ད་ལྟ་ས་ཆ་བཙོང་ཡ་དང་འབྲེལ་བའི་ཐོག་ནས་བལ་ཡུལ་ནས་གནས་སྟངས་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་བྱས་བྱས་ཡང་ས་ཡ་མང་པོ་གིས་བོད་མི་སྒྲིག་འཛུགས་ལ་ད་གྱོང་གུན་ཞུས་ནས་མ་འགྲིག་ནས་གང་ལྟར་དངུལ་སླེབས་ཡོད་སླེབས་དགོས་པ་ཅིག་མ་སླེབས་ཀྱི་གནས་སྟངས་ཅིག་ང་ཚོ་དཀའ་ངལ་ཞིག་ཏན་ཏན་ཡོད་རེད། བྱས་ཙང་ཡང་དེའི་ཐོག་ལ་ཡང་ང་ཚོ་སྤྱི་ཚོགས་ངོས་ནས་མཁྱེན་དགོས་པ་ཅིག་དང་ལྷག་པར་དུ་ད་ལྟ་འཛིན་སྐྱོང་དེ་ཚོ་ལ་ཐུགས་འགན་བཞེས་མཁན་ངོས་ནས་གལ་ཏེ་བོད་མི་སྒྲིག་འཛུགས་ཀྱི་གཏན་ག་ཞུ་དགོས་རེད། ང་རང་ཚོ་གཏན་འཇགས་གནས་དགོས་ཡ་ཅིག་དང་ཚགས་ཚུད་གནས་དགོས་ཡ་ཅིག་གལ་ཆེ་གཟིགས་ཀྱི་ཡོད་པ་ཡིན་ན་ཁོ་རང་ཚོ་ངོས་ནས་དེའི་ཐོག་ལ་དགོངས་པ་བཞེས་དགོས་ཡ་ཅིག་དང་ཕྱེད་ཆག་དགོས་འདུག་ན་ཕྱེད་ཆག་དགོས་འདུག་ཅེས་ཞུ་བའི་ཐོག་ནས་གང་ལྟར་ཅིག་ཕུལ་ཐུབ་པ་ཡིན་ན་ལེན་པོ་ཡོད་རེད་བསམ་གྱི་འདུག་མ་གཏོགས་ཡང་དེ་འདྲའི་བྱས་བྱས་ལྷག་བསྡད་པ་ཡིན་ན་ཡང་འདི་ག་འདྲས་ཏག་ཏག་ཆགས་ཡོད་ན་སོ་སོ་ངོས་ནས་ཚོད་དཔག་ཐིག་གི་མི་འདུག་བྱས་ཙང་དེ་དགོངས་པ་བཞེས་ན་གལ་ཆེན་པོ་མེད་འགྲོ་བསམ་གྱི་འདུག་ལགས་ལགས། རང་བྱུང་དཔལ་འབྱོར་ཞབས་ཞུ་ཁང་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཨ་ནི་ནང་སྲིད་དང་དེ་འདྲའི་ཁོངས་ནས་ཡང་ཅིག་ཕན་ཐོགས་ཀྱི་ལས་གཞི་དེ་ད་ལྟ་ཡིན་ན་འགྲོ་བཞིན་པ་རེད། ད་ལྟ་རྦད་དེ་མཚམས་བཞག་ཡོད་མ་རེད། ཨ་ནི་དེའི་ནང་ལོགས་ལ་ཡིན་ན་མི་འབོར་དེ་མི་གྲངས་4000་འདྲ་བོ་ཞིག་ཆགས་ཀྱི་འདུག་རེད་བ། ཨ་ནི་དེའི་ནང་ལོགས་ལ་ཨ་ནི་ཅིག་ག་རེ། སྐོར་རྒྱག་མ་དངུལ་ཟེར་ཡ་དང་ཡང་ན་གཞོན་རོགས་སྐྱོར་གྱི་སྐྱེད་ཆུང་བུ་ལོན་ཟེར་ཡ་འདྲ་བོ་དང་ད་སོ་ནམ་བུ་ལོན་དེ་འདྲའི་མང་པོ་ཞིག་ཡོད་རེད་བ། དེ་ཚོའི་ཆེད་དུ་ཧིན་སྒོར་ས་ཡ་ག་རེ། 328 དང་ཚེག་དེ་ཅིག་བཞག་ཤག་རེད་བ། ཨ་ནི། དེ་དང་འབྲེལ་ནས་དྲི་བ་དེ་ག་རེ་ཞུས་ན་ད་ལྟ་དེ། ད་ཅིག་སུད་ཚོང་བ་རྣམས་ལ་སྤྱིར་བཏང་གི་ཕན་ཐོགས་ཡོད་རེད། ཡིན་ན་ཡང་ད། ཚོང་པ། མཉམ་ལས་ཁག་རེད་ཚགས་པ་ཁག་རེད་དེ་ཚོ་ཡིན་ན་ཡང་ཅིག་ཁོ་རང་གི་བོད་མིའི་སྒྲིག་འཛུགས་ཀྱི་ནང་ནས་པེ་ཤ་དེ་གཡར་གི་ཡོད་པ་ནང་བཞིན་གྱི་ཚུར་ལ་ཅིག་དངུལ་འབབ་ཅིག་སྤྲད་དགོས་རེད་བ། དཔེར་ན་མཉམ་ལས་འདྲ་བོ་ཡིན་ན་ཅིག་གཙང་ཁེ་ཟེར་ཡ་འདྲ་བོ་དང་ཨ་ནི་ང་ཚོ་ནམ་རྒྱུན་མི་སྒེར་བ་ཡིན་ན་ཅིག་ཕོགས་ཐོབ་ཀྱི་བརྒྱ་ཆ་4་ཟེར་ཡ་ཨ་ནི་དེ་འདྲ་ཞིག་སྤྲད་དགོས་འདུག་དེ་ཚོ་ཅིག་ད་ལྟ་ལག་བསྟར་ཏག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 ་ཞིག་འགྲོ་གི་ཡོད་རེད་པས། ཨ་ནི་ཅིག་འདི་ལོག་ཏག་ཏག་ཡིན། ལགས། ད་ལྟ་དེ་རེད། ད་ལྟ་ང་ཚོ་གཞུང་གི་ཡང་མ་གཅིག་བདེ་དོན་འདི་ཚོ་ཐོག་ཅིག་གནང་ཡོད་རེད། ཡང་རྒྱ་ཆེ་མང་ཚོགས་ངོས་ནས་ཡིན་ན་ཡང་ཕོགས་ཐོབ་ཀྱི་བརྒྱ་ཆ་ཕུལ་ཡོད་རེད། གཙང་ཁེ་བརྒྱ་ཆ་ཕུལ་ཡོད་རེད། ཚོགས་སྡེ་ཁག་འདི་འདྲ་གི་ཐོག་ནས་གཙང་ཁེ་བརྒྱ་ཆ་ཕོན་ཆེན་པོ་ཕུལ་མཁན་ཡོད་རེད། ད་སྔོན་མ་ལྟ་བུ་སྨན་རྩིས་ཁང་ཡིན་ན་ཕོན་ཆེན་པོ་འདི་འདྲ་གནང་ཡོད་རེད། དེ་ནས་ཊི་སི་ཝི་རེད། ད་གང་ལྟར་ང་ཚོ་ཚོགས་སྡེ་ཁག་འདི་འདྲ་མང་པོ་ཅིག་གནང་ཡོད་རེད། ད་ཡིན་ན་ཡང་ཁ་ཤས་ཀྱིས་ཡང་འདི་ཀེན་ཚང་ལྟ་བུ་གནང་ཐུབ་ལ་མ་ཐུབ་ཅིག་དངུལ་འབོར་དེ་ཕོན་ཆེན་པོ་བྱས། ཨ་ནི་མ་གི་ཚོགས་པ་ཁོ་རང་ལ་འགྲོ་སོང་ཆེན་པོ་བྱས་འདི་འདྲ་བྱས་ཏེ་ཡང་འདི་ནས་བར་དུ་གནང་ཐུབ་ལ་མ་ཐུབ་ཀྱི་ཆག་ཡང་གནང་རོགས་ཅིག་ཟེར་མཁན་འདི་ཅིག་ང་ཁེ་རག་མ་སོང་། བྱུང་མ་ཐུབ་བྱུང་མ་སོང་ཟེར་ཡ་འདྲ་བོ་དང་། ཡང་ཚོགས་སྡེ་ཁག་ཁ་ཤས་ཀྱིས་ས་ཆ་འདི་ལ་བཙོང་བྱས་ནས་ཨ་ནི་རྩིས་ཞིབ་ཀྱི་འདི་ནི་འདི་རྩིས་ཞིབ་བྱེད་དུས་ཙམ་པ་ཁྱོད་རང་ཚོ་ས་ཆ་རུ་གོང་ཡག་པོ་རག་ཤག་འདི་གི་གཙང་ཁེ་བརྒྱ་ཆ་གཞུང་སྤྲད་དགོས་ཟེར་རྩིས་ཞིབ་ནང་གནས་ཚུལ་ཐོན། འདི་འདྲ་བྱེད་དུས་ཡང་མང་ཚོགས་དང་ཚོགས་པ་ཁག་གི་འགན་འཁུར་མཁན་འདི་ཚོ་གིས་ང་ཚོ་ས་ཆ་རྦད་དེ་ག་ཛ་དྲག་འདི་འདྲ་ཅིག་ཐོག་བཙོང་བཞག་རེད་མ་གཏོགས་དངོས་གནས་ཚོང་རྒྱག་འདི་འདྲ་བཙོང་ཡོད་མ་རེད། འདི་བྱེད་དུས་ང་ཚོ་དཔེ་གྱོང་རག་འདུག་འདི་སྤྲད་ཐུབ་ས་མ་རེད་ཟེར་མཁན་འདི་འདྲ་ཡོད་རེད། ད་ཡིན་ན་ཡང་ད་ལྟའི་ཆ་ལ་སྤྱིར་བཏང་ད་སྤྲད་མཁན་རིགས་གཅིག་གི་ཕོགས་ཐོབ་བརྒྱ་ཆ་འདི་ཚོ་མང་ཆེ་བ་ཅིག་ཁོ་དཔྱ་ཁྲལ་གྱི་ལག་དེབ་ཀྱི་ཐོག་ནས་བསྡུ་བསྡད་པ་འདི་འདྲ་ཅིག་རེད། ད་གཙང་ཁེ་ད་ལྟ་ཚོགས་སྡེ་ཁག་འདི་འདྲ་གི་ཐོག་ནས་ཡིན་ན་ཡང་སྤྲད་མཁན་རིགས་གཅིག་གིས་མུ་མཐུད་སྤྲད་བསྡད་ཡོད་རེད། ཡིན་ན་ད་དཀའ་ངལ་ཡོད་པ་ཁ་ཤས་ཁ་ཤས་ད་དུང་ཡོད་རེད་ཟེར་དེ་ཞུ་ཡ་ཡིན་ནའང་། ལགས་ལགས། ཨ་ནི་དྲི་བ་གཞན་པ་ཅིག་ཡིན། ལགས། དེ་ཐོག་ཅིག་ཞུ་ཆོག་ལགས། ཨ་ནི་ད་ག་རང་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་གོ། ད་གཙང་ཁེ་བརྒྱ་ཆ་དེ་རེད། ང་རང་ཚོའི་གི་བོད་མི་སྒྲིག་འཛུགས་ཀྱི་ཡོང་འབབ་གལ་ཆེ་ཤོས་ནང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ནང་ལོགས་མིག་ལྟ་ན་སྔོན་མ་ལོ་གི་མང་གཙོ་རྩིས་ཁྲ་ཚོགས་ཆུང་གིས་ང་རང་ཚོའི་ལས་བསྡོམས་ཅིག་བཏོན་ཡོད་རེད། དེ་ནང་ལོགས་ལ་རྣམ་པ་ཚོ་ཐུགས་སྣང་བྱུང་མིན་ན་ད་ལྟ་སློབ་དཔོན་རྒྱལ་མཚན་ལགས་བཀའ་མོལ་བྱུང་སོང་། ང་རང་ཚོ་གཙང་ཁེ་བརྒྱ་ཆ་བོད་མི་སྒྲིག་འཛུགས་ལ་མ་ཕུལ་ནས་བརྒྱ་ཆ་མཐོ་ཤོས་ད་ང་རང་ཚོ་ད་དེ་སྡུག་ག་ཐོག་ལ་ངོས་འཛིན་བྱས་ན་འགྲིག་གི་འདུག་ཊོབ་5་དུ་ངོས་འཛིན་ཞུས་པ་ཡིན་ན། ས་ཡ་ཁ་ཤས་ཀྱིས་ང་རང་ཚོ་བོད་མི་སྒྲིག་འཛུགས་ལ་མ་གནང་པའི་གནས་སྟངས་དང་ཆགས་བསྡད་ཀྱི་འདུག་དེ་ནང་ལ་སྨན་རྩིས་ཁང་ཤུགས་ཆེ་ཤོས་ཤིག་རེད་ཤག་དེ་ནས་ཊི་སི་ཝི་ཆགས་བསྡད་ཀྱི་འདུག་དེ་ནས་རིམ་པས་བྱས་བྱས་ད་ལྟ་ས་ཆ་བཙོང་ཡ་དང་འབྲེལ་བའི་ཐོག་ནས་བལ་ཡུལ་ནས་གནས་སྟངས་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་བྱས་བྱས་ཡང་ས་ཡ་མང་པོ་གིས་བོད་མི་སྒྲིག་འཛུགས་ལ་ད་གྱོང་གུན་ཞུས་ནས་མ་འགྲིག་ནས་གང་ལྟར་དངུལ་སླེབས་ཡོད་སླེབས་དགོས་པ་ཅིག་མ་སླེབས་ཀྱི་གནས་སྟངས་ཅིག་ང་ཚོ་དཀའ་ངལ་ཞིག་ཏན་ཏན་ཡོད་རེད། བྱས་ཙང་ཡང་དེའི་ཐོག་ལ་ཡང་ང་ཚོ་སྤྱི་ཚོགས་ངོས་ནས་མཁྱེན་དགོས་པ་ཅིག་དང་། ལྷག་པར་དུ་ད་ལྟ་འཛིན་སྐྱོང་དེ་ཚོ་ལ་ཐུགས་འགན་བཞེས་མཁན་ངོས་ནས་གལ་ཏེ་བོད་མི་སྒྲིག་འཛུགས་ཀྱི་གཏན་ག་ཞུ་དགོས་རེད། ང་རང་ཚོ་གཏན་འཇགས་གནས་དགོས་པ་ཅིག་དང་ཚགས་ཚུད་གནས་དགོས་པ་ཅིག་གལ་ཆེ་གཟིགས་ཀྱི་ཡོད་པ་ཡིན་ན་ཁོ་རང་ཚོ་ངོས་ནས་དེའི་ཐོག་ལ་དགོངས་པ་བཞེས་དགོས་པ་ཅིག་དང་ཕྱེད་ཆག་དགོས་འདུག་ན་ཕྱེད་ཆག་དགོས་འདུག་ཅེས་ཞུ་བའི་ཐོག་ནས་གང་ལྟར་ཅིག་ཕུལ་ཐུབ་པ་ཡིན་ན་ལེན་པོ་ཡོད་རེད་བསམ་གྱི་འདུག་མ་གཏོགས་ཡང་དེ་འདྲའི་བྱས་བྱས་ལྷག་བསྡད་པ་ཡིན་ན་ཡང་འདི་ག་འདྲས་ཏག་ཏག་ཆགས་ཡོད་ན་སོ་སོ་ངོས་ནས་ཚོད་དཔག་ཐིག་མི་འདུག་བྱས་ཙང་འདི་དགོངས་པ་བཞེས་ན་གལ་ཆེན་པོ་མེད་འགྲོ་བསམ་གྱི་འདུག། ལགས་ལགས།